ལྷན་རྒྱས་རྣམ་པ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་གི་ཉིན་མོ་ངས་རྣམ་པ་ཚོ་ལ་ད་ག་རེ་ལབ་དགོས་བསམ་སོང་ལབ་ན། བོད་ཟླ་3་པ་ཚེས་15། ལོ་2022་ལ་ད་ང་ཚོ་སྤྱི་མི་དང་བརྒྱ་དཔོན་མཇུག་རྒྱག་དགོས་རེད། ད་འོ་དེ་འདྲ་ཡིན་དུས་ཨ་ནི་ད་ད་རིང་ད་འོས་ཤོག་བླུག་ཡས་རེད། ང་ཚོ་གཞིས་ཆགས་དགེ་འཕེལ་གླིང་གཞིས་ཆགས་གསར་པ་ར། འོ་དེ་ད་འོས་ཤོག་སུ་ལ་མང་བ་འགྲོ་ན་ཨ་ནི་འོ་དེ་ད་བརྒྱ་དཔོན་དང་སྤྱི་མི་བསྐོ་ཡས་རེད། ཨ་འདི་ངས་རྣམ་པ་ཚོ་ལ་ད་ག་འདྲས་ཞུ་གི་ཡོད་མེད་ཨ་ངས་རྣམ་པ་ཚོ་ལ་ཅིག་གསལ་བསྒྲགས་ཅིག་མ་ཞུས་ན་བསམ་སོང་ར། ང་ཚོ་སྤྱི་བཏང་གི་གཞིས་ཆགས་ལ་ད་ལྟ་ཚོགས་ཁང་ཡིན་དེ་ག་ཡོད་མ་རེད། ཨ་ནི་ང་ཚོ་མི་མང་ཚང་མ་ཕ་གིའི་རྒྱབ་ལོགས་དེ་ལ་ཡིན་དེ་བསྡད་ཡོད་རེད། ཨ་ནི་ད་ལྟ་གསར་པ་ར་སྤྱི་བཏང་གི་ད་ད་ལྟ་གསར་པ་ར་གཞིས་ཆགས་འོ་དེ་གི་ཨ་ནི་ཚོགས་ཁང་ད་ལྟ་བཟོ་ཐུབ་ཡོད་མ་རེད། རྗེས་ནས་བཟོ་ཐུབ་ན་ག་ལེ་ག་ལེ་བཟོ་ཐུབ། ཨ་ནི་རྣམ་པ་ཚོ་ལ་སྟོན་གོ། ཨ་ནི་ལགས་སོ། རྣམ་པ་ཚོ་ང་ཡིན་ཕེབས་རོགས་གནང་། ཨ་ནི་དང་པོ་དེ་ལ་ང་ཚོ་བི་ལོག་བི་ལོག་གི་བརྒྱ་དཔོན་ཡོད་ར། བརྒྱ་དཔོན་གྱི་མ་མིང་ཐོ་བླུགས་འདུག་ཨ་ནི་སུ་སླེབས་འདུག་སླེབས་མི་འདུག་ཇོ་རྩིས་རྒྱག་གི་འདུག་སླེབས་མེད་ན་ཆད་པ་ཡོད་རེད། འོ་འདི་བྱས། ཨ་འདི་བྱས་ནས་ཨ་ནི་ང་ཚོ་འགོ་བཙུགས་ཡས་རེད། རྣམ་པ་ཚོ་འདི་ང་ཚོ་མི་མང་རེད། དགེ་འཕེལ་གླིང་གི། འདི་ང་ཚོ་ག་རེ་བྱས་ཡོད་རེད་ཟེར་ན། ཚོགས་ཐེངས་ཐེངས་གསུམ་འདི་ལ་898། འོ་འདུག་ཕྱིར་ཆགས་ཀྱི་ཡོད། འདི་ལ་ཐུག་ག་ནས་ད་ལྟ་ང་རང་འདི་ལ་འགྱུར་བ་རྩ་བ་ཉིད་ནས་ག་དགོས་ཀྱི་ཡོད་མ་རེད། ང་རང་ཚོ་ལ་ད་ལྟ་འདི་ལ་ཆ་བཞག་པ་ཡིན་ན་ད་ལྟ་དངུལ་ཁང་ནང་ལ་ད་ལྟ་དངུལ་རྡོག་རྡོག་ད་ལྟ་ང་ཚོ་ལ་ཡོད་བཞག་པ་འདི་འབུམ་8་དང་900། 90་ག་ཚོད་རེད་ཅིག་ད་ལྟ་དངུལ་ཁང་ནང་ལ་ང་རང་ཚོ་ལ་དངུལ་ཡོད་ད། བ་སྔོན་མ་ང་ཚོར་ཆ་བཞག་དུས་ག་ནི། ཀྲོ་ཊོ་898,568་ལེབ་འདི་ནང་ལ་ཡང་ང་རང་ཚོ་གི་ཕྱི་གི་པེ་ཤག་དེ་ཚོ་ཚང་མ་ཨིན་ཀླུ་ཌི་ཡོད་ད། ད་ད་ལྟ་ང་རང་ཚོ་གི་དངུལ་ཁང་ནང་ལ་དངུལ་ཡོད་ཟེར་བ་འདི་ད་སྔོན་མ་གི་མ་དངུལ་པེ་ཤག་དེ་ཚོ་ཆ་ཚང་བརྩིས་པ་ཡིན་ན། འབུམ་8 འབུམ་10་ཕལ་ཆེར་འབུམ་14་ཟེར་ཡ་ད་ཚོ་སྒོར་མོ་འབུམ་7་དང་ཚ་ཚ་ཅིག་འོ་འདུག་བྱས་ནས་ཞལ་འདེབས་བྱུང་རྗེས་འདི་ལ་ཡང་ཕྱག་བཏབ་ན། དེ་མིན་ང་རང་ཚོ་གི་ད་ཆ་མི་མང་གི་ད་ཆ་ང་རང་། ལགས་སོ། ད་བརྒྱ་དཔོན་ལགས་ཀྱིས་ད་ཤོག་གུ་ཅིག་མར་བཀྲམ་གནང་གི་འདུག་འདིའི་ཤོག་གུ་འདི་ནང་ད་ང་ཚོ་མིང་བྲིས་རེད་ཤག་ད་སྤྱི་མི་སུ་ལ་བསྐོ་ཡ་ཡིན་མེད། དང་པོ་དེ་སྤྱི་མི་སུ་ལ་བསྐོ་ཡ་ཡིན་མེད་འོ་དེ་བལྟས་རེད་ཤག་ཨ་ནི་ཤོག་གུ་སྟོང་པ་ཞིག་མར་བྲིས་འདུག་འདི་ཤོག་གུ་སྟོང་པ་འདི་ནང་མིང་བྲིས། ཨ་ནི་བརྒྱ་དཔོན་ཚོ་ཡི་ལས་ཀ་ལས་ཀྱི་རེད། འདི་ལས་སྒང་ལ་ཨ་ནི་མི་སུ་གི་ད་ག་ལ་སྤྱི་མི་སུ་ལ་མིང་མང་ང་འོས་ཤོག་བླུགས་འདུག་འོ་དེ་སྤྱི་མི་དེ་ཨ་ནི་འོ་དེ་མིང་དེ་ཨ་ནི་ཐོབ་ཀྱི་རེད། ད་ཡིན་དེ་བཞིན་སུ་ལ་ཡིན་ན་གང་ཞིག་ཨ་ནི་ཁྱེད་རྣམ་པ་ཚོ་ག་ལེ་ག་ལེ་གཟིགས་རོགས་གནང་། དེ་ར་མི་འདུག་ཕྱི་མི་བླུགས་ས་ཕྱི་མི། ཤོག་སྟོང་པ་བཞག་མིང་བྲིས་རེད་ཤག་ད་དེ་ག། ངས་ཀྱི་བླུགས་ཚར་སྐབས་དེ་ལ་ཡང་མི་མང་མ་ཕེབས་པ་ཞིག་ད་ངས་ཀྱི་འོས་ཐོབ་ཐང་དེ་འདྲ་བླུགས་ཚར་བ་ད་ང་བྱེད་པ་མི་འདུག་ང་འགྲོ་བྱེད་ངེས་ནས་འདི་འདྲ་མ་གནང་བ་བྱེད། ཇི་ལྟར་ཁྲིད་ཚེ། འདི་ལེགས་པོ་ཆོག་གི། ཇི་མི་ལ་བོ་ཊི་ལེན་ཤག་ཇི་མི་བོ་ཊི། ཐུགས་ས་ཞིག་ང་རང་ཚོ་སེར་ཆགས་ཀྱི་ཡོད་རེད། དེ་ལ་ཡ། ཡང་རྣམ་པ་ཚོ་གིས་གང་ཅི་དགོངས་ཚུལ་དེ་ལ་ཡ་བོ་རེད་ལ་རྒྱག་པོ་རེད་ལ་དགོངས་ཚུལ་གསུངས་པ་ཡིན་ན་ནི་འགྲོ་བ། འདི་མ་རེད། རྣམ་པ་ཚོ་གིས་གསུངས་ཆོག་རེད། ཨ་ནི་མང་མོས་དང་སྤྱི་མོས་ལ་བལྟ་ཡོད་རེད། གལ་སྲིད་མང་མོས་ལ་ཡ། ཡང་རྣམ་པ་ཚོ་གིས་དེ་འདྲ་དགོངས་ཚུལ་ཡོད་པ་ན་ནི། འགྲོ་བ་ནི་དེ་གསུང་རོགས་གྱིས་ཞུ་ཡ་ཡིན། མ་འོངས་པ་ལ་ཡང་ཕན་ཡག་གི་རེ་བ་ཞུ་གི་ཡོད། ག་རེ་ཞུ་གི་ཡོད་ཟེར་ན། ང་ཚོ་བཀའ་མོལ་ག་འདྲ་གསུང་བ་ཡིན་ན་སོ་སོའི་གི་ཚིག་གི་ཐ་སྙད་དེ་ག་ཚོད་བེད་སྤྱོད་བཏང་ཐུབ་ཐུབ་གནང་རོགས་གནང་ཚང་མ། ད་དེ་ཡང་ད་ང་ཚོ་མ་ཎི་ལྷ་ཁང་ཆ་བཞག་ཟེར་ན་ཁ་སང་ནས་ད་སྤྱི་མི་ལ་ཐུགས་མཉེས་ཡིན་ཟེར། ཕྱག་ལས་མང་པོ་ཡོད་རེད་བ། ད་ཐུགས་ཁག་མི་འདུག་ངས་མ་ཎི་ལྷ་ཁང་ཞུ་དགོས་པ་རེད། རྒྱུ་མཚན་ག་རེ་རེད། ཨོ་ད་དེ་ཅོ་ལགས་གསུམ་གྱིས་ད་ང་ཚོ་དམངས་ཀྱི་འོས་ཤོག་བླུགས་ཡོད་ར། སྤྱི་མི་ལ། འོ་དེ་ལྟ་དགོས་རེད། ཨ་ནི་འདི་ནང་ནས་ཨ་ནི་མི་སུ་ལ་མང་ང་བླུགས་ད་ཨ་ནི་འདི་ང་ཚོ་གཞིས་ཆགས་ཀྱི་ཨ་ནི་སྤྱི་མི་གསར་པ་བསྐོ་དགོས་རེད། ལགས་སོ། ད་ འདི་ང་ཚོས་ད་ད་ལྟ་ཡག་པོ་ཞིག་མ་ཎི་ལྷ་ཁང་གཡས་གཡོན་དེར་བཟོ་ཐུབ་ཡས་ཀྱི་རེ་བ་རྒྱག་གི་ཡོད། རྣམ་པ་ཚོ་ཞུ་ཡས་ལ་ང་ཚོ་ཞུས་ཟིན་པ་ཡིན། ད་དེ་འོས་ཤོག་གཉིས་པ་དེ་འདི་བརྒྱ་དཔོན་ལ་རེད། བརྒྱ་དཔོན་འཁྱོལ་ཡས་དེ་ད་བི་ལོག་ཝའི་སི་བྱས་ནས་རེད། བི་ལོག་གཉིས་གཉིས་ཀྱི་མ་གཅིག་བྱས་ནས་ཨ་ནི་འདི་ལྟ་ཡས་རེད། ག་འདི་བྱེད་དགོས་མེད་ར། ཨ་འདི་ད་ལྟ་འགྲོ་དུས་བྱེད་དེ་ཤག་ཨ་ནི་ད་བྱས་ན་ཨ་ནི་རྣམ་པ་ཚོ་ལ་འོ། A དང་B། A དང་B། C དང་D། E དང་F བྱས་ནས་རེད་བ། ཨ་ནི་བརྒྱ་དཔོན་འདེམས་རོགས་བྱེད་དེ་ནི་མ། འདི་ལ་འདུག་ག་ནི། ད་འདི་A ལ་བྱེད་དགོས་རེད་ཟེར་འདྲ་པོ་ཞིག་འདི་བཤད་ཀྱི་འདུག་རེད་བ། ད་འདི། ད་འདི། འདི་ཡིན་འདུག་ག་ནི་ང་རང་ཚོ་དེ་ལ་འུར་སྒྲ་འགྲོ་མ་རེད། ད་དེ་ལ་ག་ཡིན་ཟེར་ན་རེད་བ། མང་མོས་ལྟ་གི་ཡིན། མང་མོས་ཀྱིས་ད་རང་འགྲིག་གི་འདུག་ཟེར་ལབ་ན་མང་མོས་སྒང་འགྲོ་གི་ཡིན་མ་གཏོགས་དེ་གཅིག་གཉིས་ཀྱིས་ཡང་སྐད་ཤུགས་ཆེན་པོ་བརྒྱབ་ནས་ཐག་གཅོད་དགོས་དེ་འདྲ་ག་དགོས་མེད་ད། རེད་བ། འདི་ཡིན་འདུག་ག་ནི་དེ་རྣམ་པ་ཚོ་དེ། རྣམ་པ་ཚོ་དེ་སྔོན་མ་A ལ་བྱེད་ཚར་ན་ཡང་བསྐྱར་A ལ་མ་གོ་ད་B ལ་གོ་སྐབས་སྤྲད་པ་རེད་ལབ་མཁན་ག་ཚོད་ཡོད་ཕྱག་བརྐྱང་རོགས་བྱེད་ད། ད་ང་ཚོ་བི་ལོག་ནས་ཨ་ནི་བརྒྱ་དཔོན་སི་ལེག་བྱས་རེད། བརྒྱ་དཔོན་སི་ལེག་བྱས་རེད། བི་ལོག་རེ་རེ་ནས། ད་ལྟ་དེ་ཊི་བེཊ་ཕན་ནས་ད་ལྟ་དེ་ང་རང་ཚོ་མི་གཉིས་ཀྱིས་འགྲོ་དགོས་ཡོད་ས་རེད། ད་ང་ཚོ་དེ་ལ་ཏིས་ཀོན་ཕིའུ་ཤན་རེད་ཤག་ཁ་ཤས་ལབ་འདུག་བི་ལོག་གཉིས་གཉིས་ལ་བརྒྱ་དཔོན་རེ་རེ་དགོས་ན། ཁ་ཤས་ལབ་ན་བི་ལོག་རེ་རེ་ལ་བརྒྱ་དཔོན་རེ་རེ་དགོས་ན། ད་འོ་དེ་ཡང་ད་ཌི་སི་ཤན་ལེན་དེ་རེད། ག་རེ་ཕའི་ནལ་ཌི་སི་ཤན་ཆགས་ན་འོ་དེ་རྣམ་པ་ཚོར་ལབ་དགོས། འགྲོ་དགོས་བྱུང་ན་ཨ་ནི་རྒྱ་ལམ་ལ་ཡང་མོ་ཊ་མང་པོ་འགྲོ་དགོས་འདུག་ག་ནི་མོ་ཊ་ཨ་ནི་བརྡབ་འཁྲུག་གི་སྐྱོན་དེ་འདྲ་བྱུང་ས་རེད། འདི་ཡིན་འདུག་ག་ནི་དེ་ལ་ཡང་ང་རང་ཚོ་ཀི་ལི་ནིག་འདི་འདྲ་ཅིག་ཆུང་ཆུང་ཅིག་བྱུང་ན་ཡག་པོ་འདུག་ཟེར་ནས་བསམ་ཚུལ་འདི་གཅིག་ཞུས་ཡོད་རེད། བསམ་ཚུལ་གཉིས་པ་དེ་ལ་ཡང་ང་ཚོ་གིས་ག་རེ་ཞུས་ཡོད་རེད་ཟེར་ལབ་ན། དགེ་འཕེལ་གླིང་ལ་གང་ཅི་མི་མང་ལ་ཡང་གང་ཅི་ཆུ་འདི་བཏུང་ཆུ་འདི་ཨ་ནི་ཡི་གེ་ལ་ཡང་ག་ལབ་དགོས་རེད། ཉོ་ག་འགྲོ་གི་ཡོད་རེད། རྒྱ་གར་གྱི་ཀི་ས་ལི་ལ་ཉོ་ག་འགྲོ་གི་ཡོད་རེད། བདེ་སྐྱིད་གླིང་ལ་ཉོ་ག་འགྲོ་གི་ཡོད་རེད། འདི་བྱེད་དུས་མང་པོ་ཅིག་ཨ་ནི་ས་ཁྲ་ཕར་ཀོ་རོ་སི་བྱེད་དགོས་འདུག་ལམ། འདི་ཡིན་འདུག་ག་ནས་སྲོག་ལ་ཉེན་ཁ་འདུག་ལབ་འདུག་ག་ནས་ད་ལྟ་འདི་ཤོག་བུ་ད་ལྟ་འགྲོ་བསྡད་ཡོད་རེད། ཕལ་ཆེར་འདི་ཐོབ་ཀྱི་རེད་བསམ་གྱི་འདུག་བུ་མོ་270,000་གི་པྲོ་ཇེཀ་རེད། འདི་ངས་ས་ཆ་འདི་ཚོ་ཚང་མ་ངས་ཤོག་བུ་དང་ཆ་ཚང་བཏང་ཚར་རེད། འདི་ཕལ་ཆེར་འགྲོ་གི་རེད་དྲན་གྱི་འདུག་ཡིན་ན་གས་ད་ཡར་ཞུས་བཞག་པ་འདི་ལ་ད་ལྟ་འདི་དགེ་འཕེལ་གླིང་ལ་ཡ་ད་སྨན་ཁང་གཅིག་རྒྱག་ཡས་ཀྱི་འོང་འདི་གོ་སྐབས་འདི་ཕལ་ཆེར་ད་རག་པ་འདྲ་བོ་ཅིག་རེད་ཤག་ཨ་ནི་འདི་སང་ཉིན་འདི་སྐུ་ངོ་འདི་ཕེབས་ཀྱི་རེད། མི་མང་རྣམ་པ་གང་མང་མང་ཅིག་ཉིན་རྒྱབ་ལ་ཡ་ཨ་ནི་འདི་ཕེབས་རོགས་གྱིས། སྐུ་ངོ་གིས་ད་ལྟ་སྨན་ཁང་རྒྱབ་སྐྱོར་འདི་ཐོག་ལ་ད་ག་འདྲས་སེ་གནང་གི་ཡོད་མེད་དང་། ཡང་སྐུ་ངོ་ཁོ་རང་གི་བསམ་ཚུལ་ཅིག་ཡོད་ར། ཚོགས་འདུ་འདི་ལ་ཡིན་གཅིག་མིན་གཅིག་གང་མང་མང་ཕེབས་རོགས་གྱིས་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ད་ར་ཕྱག་བསྡམ་གྱི་མི་འདུག་ད་འདི་འདྲ་ངས་ཕལ་ཆེར་ན། ང་ཚོ་སི་བི་ལོག་ཁ་ཤས་ཤོག་གུ་འདོན་ཚང་མ་པཱ་ལགས་ཀྱིས་འཁྱེར་འགྲོ་གི་རེད། ངས་ཀྱིས་ད་ལྟ་ལབ་པ་ཞིག་སོང་རེད། རྣམ་པ་ཚོ་གིས་ག་ཅིག་འགན་འཁྱེར་བྱས་ནས་ཡར་ཏན་ཏན་ཁོ་རང་ད་ལོ་GSM་ཡིན་པ་ཡིན་ན་གི་དཔེ་མ་སྲིད་ཡག་པོ་བསྔགས་བརྗོད་བྱེད་དགོས་ཀྱི་ཕྱག་ལས་ཅིག་གནང་སྟེ། འདི་ཡིན་དུས་ག་ནས། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རེས་དེ་ང་ཚོ་བདེ་སྐྱིད་གླིང་སི་པོར་ཊི་སི་ཀི་ལབ་བྱས། ཨ་ནི་མིང་དེ་བདེ་སྐྱིད་གླིང་སི་པོར་ཊི་སི་ཀི་ལབ་རེད། མ་གཞི་ད་ང་ཚོ་གྲོང་པ་རེད་བ། ད་ནི་ང་ཚོ་GSM་ང་ཚོ་འདི་བྱེད་དུས་ཨ་ནི་དེ་ནས་ང་ཚོ་འདི་དགེ་འཕེལ་གླིང་ནས་ཡ་གཞོན་སྐྱེས་གཉིས་ཤིག་ང་ཚོ་འདི་བདེ་སྐྱིད་གླིང་མཉམ་ཞུགས་བྱས་ནས་རྩེད་གནང་རེད། ད་ང་ཚོ་ད་རེས་འདི་ལ་ཡ་སྤྱི་མི་རྣམ་པ་གི་དང་རྒྱ་དཔོན་རྣམ་པ་དེ་ང་ཚོ་འདི་ལ་ཡ་ཅིག་གོ་སྐབས་མི་མང་རྣམ་པ་ཚོ་ལ་ཡ་མཉམ་དུ་འཛོམས་འདུ་བྱས་ལ་ཡ་ང་ཚོ་འདི་ལ་ཡ་གོ་སྐབས་ཤིག་ཕུལ་རོགས་བྱེད་ལ་ཞུས་ཡིན། གང་ཡིན་ཟེར་ན་ད་ད་རེས་འདི་ལ་ཡ་ང་ཚོ་གི་བདེ་སྐྱིད་གླིང་སི་པོར་ཊི་སི་ཀི་ལབ་ཀྱི་འགན་འཁྱེར་ནས་ཡ། ང་ཚོ་དེ་ཁྱེད་རང་གི་ཐག་གཅོད་དེ་ལ་ཡ་ཐང་འདི་བཟོས་གནང་དགོས་རེད། ད་ཐང་འདི་དེ་ལ་ཡ་ང་ཚོ་དཀའ་ལས་ཞེ་པོ་བརྒྱབ་ཡོད་རེད། གང་ཡིན་ཟེར་ན་ད་དེ་ལ་ད་ལྟ་ང་ཚོ་གཞོན་སྐྱེས་མང་པོ་ཅིག་ཡོད་དེ་ཡིན་ནའི་ཐང་དེ་འདྲས་ཅིག་ཆགས་བསྡད་དུས་ང་ཚོ་གི་ད་རེས་དེ་ལ་ཡ་སྲིད་སྐྱོང་ཕེབས་ནས་ཡ་སྲིད་སྐྱོང་དེ་ལ་ཡ་ཕེབས་བྱས་ང་ཚོ་གི་ཡ་ཞུས་བྱས་ནས་ད་སྲིད་སྐྱོང་གིས་ད་གང་ལྟར་དེ་ནས་མ་ཆོག་མཆན་གནང་ཡོད་མ་ད་ངས་ཧ་གོ་མེད། ད་ང་ཚོ་ས་གནས་འགོ་འཛིན་བརྒྱུད་ནས་ཡ་ཨ་ནི་ཡ་ཞུས་བྱས་ནས་ཨ་ནི་ས་གནས་འགོ་འཛིན་གྱིས་ཡིག་ཐོག་སྒང་ལ་གས་གནང་ཡོད་མ་རེད། ངག་ཐོག་ལ་ཡ། ཨ་ནི་རྣམ་པ་ཚོ་གིས་ག་རེ་གསུང་གི་འདུག་ཟེར་ན། ད་ཁྱེད་རང་གི་ལས་གཞི་དེ་འགོ་བཙུགས་ཤོག་ཞོག་ཨ་ནི་ལོ་ཕལ་ཆེར་ད་10་ཐུབ་སྲིད་ཀྱི་རེད། ལྔ་ཐུབ་སྲིད་ཀྱི་རེད། ད་གང་ལྟར་དེ་ལ་ཡ་ག་ཚོད་ཐུབ་པ་ཡོད་པ་ཡིན་ན་དེ་ལ་ཡ་ཨ་ནི་གཞོན་སྐྱེས་ཚོ་རྩེད་མོ་རྩེ་ཡ་དང་ཨ་ནི་མ་འོངས་པ་དེ་ལ་ཡ་འཆམ་འཆམ་འགྲོ་ཕེབས་ཡ་དང་ཨ་ནི་དེ་གི་ད་ཚང་མ་ལ་ཡ་ཕན་ཐོགས་ཀྱི་རེད། ད་འགན་དེ་ང་ཚོས་འཁྱེར་རེད། མ་གཞི་ད་བེད་སྤྱོད་དེ་ཚང་མ་བཏང་ཡ་རེད། ད་རྩེད་མོ་རྩེ་ཡ་ནི་ང་ཚོ་མ་རེད་རོ། གཞོན་སྐྱེས་དེ་ཚོ་རྩེད་མོ་རྩེ་ཡ་ཡིན་དུས་དེ་འདྲ་སོང་ཙང་ད། ག་ལ་བ་ཚང་མ་གིས་ཚ་རུ་མཉམ་འཇུག་བྱས་ནས་ཡ་ལས་ཀ་དེ་ལ་ཡ་མཉམ་འཇུག་ཅིག་མི་མང་མང་གི་ལས་ཀ་བྱེད་མཁན་དེ་ཚོ་གིས་སྒོར་དུ་དེ་ངེད་ཚོ་ལས་ཀ་བྱེད་བ་དེ་ཚོ་གིས་ད་དངུལ་རྒྱབ་སྐྱོར་གནང་བ་ཡིན་ན་ཨ་ནི་དཔེ་ཚགས་ཚུད་ཆགས་ཡ་རེད་ཟེར། ཉི་མ་དང་པོ་དེ་ལ་ཡ་དེ་ལ་ཡ་ང་ཚོ་གིས་དེ་ལས་གཞི་དེ་འདྲ་འགྲོ་གི་རེད་བསམ་ཡོད་མ་རེད། དེ་ལ་ཡ་ཞིང་ཁ་ཚོ་རྩྭ་དེ་འདྲ་སྐྱེ་པུ་ར་བ་བུལ་ཌོ་ཛར་བཏང་བྱས་ནས་ང་ཚོ་ལ་སི་པོར་ཊི་ཀི་ལབ་ལ་100,000་ཡོད་རེད། 100,000་དེ་བེད་སྤྱོད་བཏང་ནས་དངུལ་རྫོགས་སོང་། ད་འདི་དེ་ཡ་དེ་ས་དེ་ཕར་ག་ཅེ་ས་མཐུག་པོ་ཡོད་དུས་ས་བྲུས་ཡོང་དུས་ད་དངུལ་དེ་འདང་གི་མི་འདུག་རེད་བ། དེ་འདྲས་སོང་ཙང་ད་ང་ཚོ་བདེ་སྐྱིད་གླིང་མི་མང་རེད། ཨ་ནི་དགེ་འཕེལ་གླིང་མི་མང་རེད། ད་ང་ཚོ་ག་བ་ཞུ་ཐུབ་ཐུབ་ཀྱི་ཅིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡོད་རེད་བ། ད་ད་ལྟ་འགྲོ་བྱས་ནས་ཐང་འདི་ང་ཚོ་དཔེ་ཤ་ཏིས་ང་ཚོ་བུ་ལོན་གྱི་ཁ་ཐོག་མ་རེད། དེ་ནས་ང་ཚོ་དེ་ལ་ཡ་འབད་བརྩོན་ཞུ་གི་ཡོད་ལ་ཞུ། འདི་དང་མཉམ་དུ་ངའི་ཕྱག་རོགས་ཀྱི་དེ་ཚིག་གཅིག་གཉིས་ཀྱི་མ་གསུང་གི་རེད། དེ་མ་གསལ་བོ་གནང་ཞུ། ཁང་ཅིག་བཟོ་སྐྲུན་གནང་བསྡད་ཡོད་རེད། དེ་ད་གོང་ནས་བྱུང་རིམ་དེ་ཞུས་མོ་ཐོག་ནས་ཚོགས་གཙོ་ལགས་ཀྱིས་རྒྱས་ཤིང་རྒྱས་པ་ཅིག་གསུངས་སོང་། ད་རྩེ་པའི་སོ་སོ་དོ་བདག་རུ་ཆ་བཞག་པ་ཡིན་ནའི་ད་ལྟ་དེ་ང་རང་བདེ་སྐྱིད་གླིང་ས་གནས་ཀྱི་འཐུས་ཚོགས་ནང་ལ་ཡོད། དེའི་འཐུས་ཚོགས་ནང་ལོགས་ལ་རབ་དང་རིམ་པ་ད་མང་པོ་ཅིག་ཡ་གྲོས་བསྡུར་ནང་ལོགས་ལ་ཨ་ནི་སོ་སོ་གཞོན་སྐྱེས་ཡིན་པའི་ཆ་ནས་དེང་སང་གི་གཞོན་སྐྱེས་ཀྱི་གནས་སྟངས་དེ་ནང་བཞིན་གྱི་དཀའ་ངལ་རྩེད་ཐང་མེད་པའི་དཀའ་ངལ། སྔོན་མ་རུ་ཆ་བཞག་པ་ཡིན་ན་སོ་སོ་ཡིན་ནའི་བདེ་སྐྱིད་གླིང་རྩེད་རིགས་ཀྱི་རུ་ཁག་ནང་ཡོད། དེ་དུས་ག་ལ་ཐང་སྟེང་དེ་རྩེད་མོ་རྩེ་དུས་ག་ལ་ཨ་ནི་གཞོན་སྐྱེས་རེད། ཨ་ནི་ལོ་ཨང་ཀལ་རེད། དེ་ཚོ་ཚང་མ་རྩིས་བྱས་ཕལ་ཆེར་རྫུན་མ་མ་བཤད་པ་ཡིན་ན་ད་ཁ་ཐུག་ཞུ་བ་ནི་མི་50 60དེ་རྩེད་མོ་རྩེ་ནས་སྒུག་ནས་བཞུགས་ཀྱི་ཡོད་རེད། དེ་གམ་གྱི་རྩེད་མོ་ལ་ཕྱོགས་གཅིག་ནས་ད་རྩེད་མོ་རེད་དེ་ཕྱོགས་གཞན་གཅིག་ནས་སོ་སོ་འཕྲོད་བསྟེན་ལ་དཔེ་མི་སྲིད་དགེ་ཚོགས་ཆེན་པོ་བྱས། ད་དེའི་ཕྱིར་ཐང་སྟེང་དེ་མེད་པ་ཆགས་ནས་བཟུང་བྱས། སོ་སོ་ཡོད་པ་ནས་གཞོན་སྐྱེས་མཉམ་དུ་འགྲོ་གི་ཡོད། མི་རྒན་པ་མཉམ་འགྲོ་གི་ཡོད། ཨ་ནི་ད་ལྟ་དེ་ད་ལྟ་སྙིང་ཐག་པ་ཐུགས་རྗེ་གནང་། བདེ་སྐྱིད་གླིང་དང་དགེ་འཕེལ་གླིང་གཅིག་རེད་ཆགས་འདུག་གོ་འདུག་བསམ་གྱི་འདུག་རེད་བ། དེ་འདྲ་སོང་ཙང་མི་མང་རྣམ་པ་ཚོ་ལ་ཡང་འབོད་སྐུལ་ཞུ་ཡས་ཞིག་ལ་ཡང་ད་ཞལ་འདེབས་དེ་སྐུ་མཁྱེན་ཕར་ཕུལ་བ་དང་ད་གང་སོ་སོ་གི་སེམས་པ་ལ་ཡོད་པ་དེ་དངོས་གནས་ཁོ་རང་མི་ཚང་རེ་ནས་ཡར་སྒོར་མོ་500ཕུལ་བ་ཡིན་ནའི་རེད། 1000ཕུལ་བ་ཡིན་ནའི་རེད། 200ཕུལ་བ་ཡིན་ནའི་ད་བྱུང་ན་ནི་500ཡར་གང་ལ་མི་ཚང་རེ་ནས་500དེང་སང་དུས་ཚོད་ལ་ཡར་500་500ཞེ་དྲག་གལ་མ་རེད་བསམ་གྱི་འདུག་རེད་བ། ད་དངོས་གནས་ཁོ་རང་དེ་ལ་མང་། ངས་གོང་དུ་ཞུས་པ་ནང་བཞིན། ལྟར་དེ་ཕར་འཐེན་ན། དེ་རིང་ཉིན་མོ་འདི་ལ་ཡང་སྤྱིར་བཏང་ནས་ད་ག་འདྲ། ང་རང་ཚོ་ས་གནས་འགོ་འཛིན་དབུ་བཞུགས་ཀྱི་ཐོག་ལ་ཡང་། ཨ་ནི། མི་མང་རྣམ་པ་གི་ཚོགས་ཆེན། ད་རྒྱབ་མགོན་སྐབས་གཉིས་པ་དང་དང་པོ་གཉིས་པ་དང་སྤྱི་མི་སྐབས་དང་པོ་གི། ད་དུས་ཚོད་འདིའི་བར་འཁྱུད་འགྲོ་དུས་ག་ནས་དེ་རིང་ཨ་ནི་འོས་འདེམས་འདི། འདི་ག་རེ་ན་དཔེ་མ་སྲིད་ཚགས་ཚུད་པོ་བྱས་ནས་ཡག་པོ་བྱས་ནས་བྱུང་སོང་། འོ་འདི་ངས་གཅིག་ཞུ་འདོད་བྱུང་། འདི་མཉམ་དུ་ལ་ཡ། ཨ་ནི་ས་གནས་འགོ་འཛིན། ང་རང་ཚོ་ལྡེ་ར་ལྡུན་ས་གནས་འགོ་འཛིན་དོན་གྲུབ་རྒྱལ་པོ་ལགས། ཨ་ནི་ཁོ་རང་ད་ལྟ་དེ་ཕེབས་བྱས་ནས་ད་ལྟ་ད་ཟླ་བ་ཁ་ཤས་ཤིག་དེ་འདྲ་ཡ་བྱེད་དུས་ག་ནས་དེ་རིང་དེ་ང་རང་ཚོ་དགེ་འཕེལ་གླིང་གི་མི་མང་གི་དཀྱིལ་ལ་ཡ་དེ་འདྲའི་གོ་སྐབས་དེ་ད་ཐེངས་དང་པོ་ཆགས་དུས་ག་ནས། ཨ་ནི་དགེ་འཕེལ་གླིང་གི་མི་མང་ལ་ཡ་ཨ་ནི་བཀའ་སློབ་ལམ་སྟོན་ཆུང་ཆུང་ཅིག་དང་ཨ་ནི་འདི་སྔོན་ལ་ཡ་སྐུ་ངོ་ལ་ཡ་ང་རང་ཆོག་མཆན་ཞུས་པའི་གི་ཐོག་ནས་ཡ་ཨ་ནི་དེ་རིང་ཨ་ནི་ང་རང་ཚོ་གི་རྒྱབ་མགོན་དང་སྤྱི་མི་དང་རྒྱབ་མགོན་གྱི་འོས་འདི་མར་ཅིག་གསལ་བསྒྲགས་བྱས་པ་དང་དེ་རྗེས་ལ་ཡ་ཨ་ནི་སྐུ་ངོ་ཕྱག་ནས་ཡ་ང་རང་ཚོ་གི་འདི་རྣམ་པ་ཚོ་ཚང་མ་ལ་ཡ་མཇལ་དར་ཕུལ། ཨ་ནི་འདི་ལ་ཡིན་དེ་ངས་དེ་ཚོ་ག་རེ་རྒྱབ་མགོན་དང་སྤྱི་མི་བསྐོས་བཞག་པ་འདི་རྗེས་ལ་ཡ་ཞབས་བཀྱག་སྒང་ལ་ཡ་ཞུ་རོགས་བྱེད་ཞུ། འདི་ལ་འདུག་ག་ནི། རྣམ་པ་ཚོ་གོ་འདུག་བ་རྒྱབ་ལོགས་ལ། གོ་འདུག་འདི་ལ་འདུག་ད་ལྟ། འདི་ཡིན་འདུག་ད་ནས་ཀྱི་ང་རང་ཚོ་སྐབས་དང་པོ་དང་སྤྱི་མི་དང་ད་གང་ཅི་སྐབས་དང་པོ་གཉིས་པའི་གི་རྒྱབ་མགོན་འཁྱུད་པའི་གི་རྗེས་ལ་ཡ་ད་མི་མང་ང་རང་ཚོ་གི་ཨ་ནི་སོ་སོ་གི་ད་གང་ཅི་འོས་འདེམས་བྱས་བཞག་པའི་གི་ཨ་ནི་མིང་གཞུང་ནང་ནས་ཡ་ད་ལྟ་སྤྱི་མི་གི་ཨ་ནི་བོཊ་འདི་ཨ་ནི་ཚད་དང་ལྡན་པ་གང་ཅི་དཔལ་ལྡན་ལགས་ལ་བོཊ་ འདི་ལ་འདུག་ག་ནས་དཔལ་ལྡན་ལགས་ཀྱིས་ད་ལྟ་འོས་འདི་ལ་ཡ་69བྱས། ཨ་ནི་དཔལ་བསྟན་འཛིན་ལགས་ལ་ཡ་འོས་24བྱས། ཨ་ནི་དེ་ནས་པ་སངས་ལགས་ལ་འོས་གཅིག་བྱས། ཚེ་རིང་ལྷ་མོ་ལགས་ལ་འོས་གཅིག་བྱས། ཨ་ནི་འཇིགས་མེད་ལགས་ལ་འོས་གཅིག་ཟེར་ནས་ཁྱོན་བསྡོམས་འོང་འདུག་ཟེར་ནས་གང་བྱས་ཚང་མ་ཅིག་ཨ་ནི་90ཚ་ཚ་ཅིག་95ཐམ་པ་འོས་བླུགས་ཐུབ་པ་བྱུང་སོང་ཟེར་ནས། དེའི་རྗེས་ལ་ང་རང་ཚོ་གི་རྒྱབ་མགོན་སྐབས་དང་པོ་སྐབས་ལ་རྒྱབ་མགོན་འདི་ཕལ་ཆེར་ད་ངས་མཁྱེན་རྟོགས་ཐོག་ལ་ངས་སྐུ་ངོ་དེ་རིང་འདིར་དབུ་བཞུགས་གང་ཡིན་ཟེར་ན་སྐུ་ངོ་འདི་སྐབས་ལ་མཁྱེན་གྱི་ཡོད་མ་རེད། ང་རང་ཚོ་གི་ད་ལྟ་ཨ་ནི་དགེ་འཕེལ་གླིང་ལ་ཡ་སྐབས་དང་པོ་རྒྱ་དགོན་དེའི་འབྲེལ་མཐུད་པ་བྱས་ནས་ང་རང་ཚོ་མི་བདུན་ཞིག་འབྲེལ་མཐུད་པ་ལ་ཡོད་རེད། འདི་རྗེས་ལ་ཡ་ཨ་ནི་ས་གནས་འགོ་འཛིན་གྱིས་ང་རང་ཚོ་ད་ས་གནས་རང་གི་ཨ་ནི་འོས་བླུགས་བྱས་ནས་མི་མང་གི་འོས་འདེམས་བྱས་ནས་སྤྱི་ཁྱབ་དེ་བསྐོ་ཡ་དེ་ཨ་ནི་དཔེ་གལ་ཆེན་པོ་འདུག་གསུངས་འདུག་ག་ནས་ཨ་ནི་མི་མང་འོས་འདེམས་བྱས་ནས་གང་ཅི་བི་ལོག་རེ་ལ་མི་ཚང་16་བྱེད་འདུག་ག་ནས་ཨ་ནི་བི་ལོག་16་ལ་ཡ་མི་ཚང་16་ལ་ཡ་རྒྱ་དགོན་གཅིག་གཅིག་བྱས་ནས་རྒྱ་དགོན་བདུན་ཐམ་པ་ཆགས་བསྡད་ཡོད་རེད། སྐབས་དང་པོ་དེ། ཨ་ནི་ད་སྐབས་དང་པོ་དེ་ལ་ཨ་ནི་རྒྱ་དགོན་བདུན་ཆགས་འདུག་ག་ནས་ད་སྐབས་གཉིས་པའི་གི་སྐབས་ལ་ཡ་ད་རྒྱ་དགོན་བདུན་དེ་ཏོག་ཙམ་མི་འབོར་ལ་དཔག་པའི་གི་མང་དྲགས་འདུག་ག་ནས་ད་འདི་མར་སྤར་ནི་མར་བཅག་དགོས་འདུག་གསུངས་བྱས་ནས་གང་ཅི་མི་མང་གི་གང་ཅི་ང་རང་ཚོ་གི་བསམ་ཚུལ་གི་ཐོག་ནས་ཡ་ཨ་ནི་མི་མང་གི་བསམ་ཚུལ་གི་ཐོག་ནས་གང་ཅི་རྒྱ་དགོན་བཞི་ཅིག་མར་ཉུང་གསུམ་ཅིག་མར་ཉུང་བཏང་ཡོད་རེད་ཞུ་ཡ་ཡིན། འདི་ལ་འདུག་ག་ནས་ཨ་ནི་འདི་ནང་བཞིན་ད་ད་ལྟའི་སྐབས་གསུམ་པའི་གི་རྒྱ་དགོན་འདི་ལ་ཡ་ང་རང་ཚོ་ཡི་སྔོན་མ་འདི་ལ་ཡ་རང་འཇགས་ཡིན། འདི་ལ་འགྱུར་བ་རྩ་བ་ཉིད་ནས་ག་ཐེབས་མེད། འདི་ཡིན་འདུག་ག་ནས་ཨ་ནི་བི་ལོག་གནང་སྟངས་འདི་ཨེ་དང་བི་ལ་རྒྱ་དགོན་གཅིག་རེད། སི་དང་ཌི་ལ་རྒྱ་དགོན་གཅིག་ཨི་ལ་རྒྱ་དགོན་གཅིག་ཨ་ནི་ཇི་ལ་རྒྱ་དགོན་གཅིག་གཏན་འཁེལ་རང་འཇགས་ཡིན་ཞུ་ཡ་ཡིན། འདི་ལ་ཡ་ཨེ་བི་གི་གང་ལྟར་རྒྱ་དགོན་སུ་རེད་འདུག་ལབ་པ་ན་འདི་ལ་བསྟན་འཛིན་བཀྲ་ཤིས་ལགས་བི་གཉིས་ས་གཅིག་གི་འོས་14་ཐམ་པ་ཐོབ་ཤག་ཕྱག་བརྡབ་ན། བསྟན་འཛིན་བཀྲ་ཤིས་ལགས། བསྟན་འཛིན་བཀྲ་ཤིས་ལགས། ཁ་ལས་རྣམ་པ་གཉིས་ས་གཅིག་ཡག་པོ་ལ་ཁོ་རང་ཚོགས་འདུ་ལ། ཨ་ནི་སི་དང་ཌི་གི་སི་དང་ཌི་གི་རྒྱ་དགོན་དེ་སུ་ཁེལ་འདུག་ལབ་པ་ན་འདི་ལ་ཡ་སྐལ་བཟང་ལྷ་མོ་ལགས། སྐལ་བཟང་ལྷ་མོ། རྒྱ་དགོན་སྐལ་བཟང་ལྷ་མོ་ཡར་ཕེབས་རོགས་བྱེད། ཡར་ཕེབས་རོགས་བྱེད། སྐལ་བཟང་ལྷ་མོ་ལགས་ཡར་ཕེབས་དང་། སྐལ་བཟང་ལྷ་མོ། སྐལ་བཟང་ལྷ་མོ་ཡར་བཞེངས། སྐལ་བཟང་ལྷ་མོ་གཉིས་ཡོད་རེད། ཨེ་དང་བི་བྲིས། 42, 42, 42, 42། C42. སི་ལྷ་མོ་ལགས། སྐལ་བཟང་ལྷ་མོ་ལགས། དེ་སྐལ་བཟང་ལྷ་མོ་ལགས་ཕྱག་ལས་ཨང་42། ཚང་མ་ཕྱག་བརྡབ་དགོས། ཨ་ལེ་ཁ་སི་དེ་མ་རེད། གསར་གསར་བ་དེ་མ་རེད། ཡ་དགའ་བསུ་ཞུ་རོགས་གནང་ཚང་མ། ཁ་སང་འདི་རང་རེད། ཨ་ནི་འདི་ནི་མ་ཨི་དང་ཨེཕ་གི་འདི་ལ་ཡ་ཨ་ནི་ད་ལྟ་ཁང་ལས་ང་འདི་ནང་ཕུན་ཚོགས་གཅིག་མ་ཞིག་ཡོད་མ་རེད། མ་ཤེས་པ་རེད། ཨི་དང་ཨེཕ་ནང་ནས་ཨེཕ་གི་ད་ལྟ་ཕུན་ཚོགས་ཨ་ནི་འོས་11་ནས་ཡར་ཐོབ་ཤག་ཁང་ལས་888། ཕུན་ཚོགས་ལགས། ཞེ་ན་བསམ་ས་ཀྱང་། ཅི་ཅི་དེ་རེད། ཅི་ཅི་རྟག་པ་དེ་འགྲིག་འདུག་འདི་ག་ལ་བསྡད་དགོས། དོ། ད་ལོ་གོང་ས་འདི་ཙམ། ནས་དེ་མ་ཐ་མ་དེ་ལ་ཡ་ད་ལྟ་ཇི་ནས། ཨ་ནི་བསྟན་འཛིན་ཕུན་ཚོགས་ལགས་ཁང་ལས་ནམ་བར་འོས་13་ཐོབ་ཤག་སུ་རེད། བསྟན་འཛིན་ཕུན་ཚོགས་ལགས་ཟེར། སྙིང་རྗེ། ཨ་ནི་དེ་དང་མཉམ་དུ་ལ་ད་ལྟ་དེ་ཨ་ནི་ད་ལྟ་ང་རང་ཚོ་ས་གནས་ཀྱི་འདི་ནས་ཡ་ད་ལྟ་ང་རང་ཚོ་སྤྱི་མི་གསར་པ་སྐབས་གཉིས་པའི་གི་སྤྱི་མི་དཔལ་ལྡན་ལགས་ནས་ཡ་ཨ་ནི་རེ་འདུན་དང་མཉམ་དུ་ལ་ཡ་ད་ལྟ་རྒྱ་སྐོར་དང་སྤྱི་མི་ལ་ཡ་ཨ་ནི་མཇལ་དར་ཅིག་ད་ལྟ་འདི་ནས་ཕྱག་ནས་ཕུལ་རོགས་ཞེས་ཞུ་ཡོད། གང་ཞིག་བར་དང་ན། སུ། དེ་ཚོ། ཧ་ལ། འདི་དང་མཉམ་དུ་ད་ལྟ་ང་རང་ཚོ་གི་བོད་དོན་གསལ་པོ་གསལ་རྐྱང་ཆགས་ཚར་སོང་། འདི་ཡིན་དུས་རྣམ་པ་ཚོ་གིས་ད་ལྟ་འོས་བླུགས་པ་ནང་བཞིན་ད་ལྟ་སྤྱི་མི་རྒྱ་སྐོར་ཡང་བསྐོས་བཞག་པ་འདི་ལ་རྣམ་པ་ཚོ་གིས་ཚང་མ་བསྐོས་ཚར་བའི་རྗེས་ལ་ཡང་ཨ་ནི་འདི་ལ་བརྩི་བཀུར་དེ་ཡིན་གྱི་མིན་གནང་གི་མི་འདུག་ངས་གསུང་གི་མེད། འདི་ལ་ཨ་ནི་ག་རེ་གསུང་གི་ཡོད་པ་ན་ཁོ་རང་ཚོ་གིས་འགན་ཅིག་བཞེས་པའི་ཐོག་ནས་ལམ་སྟོན་ག་རེ་ཅིག་གནང་གི་འདུག་ན་མི་མང་གིས་འདི་ལ་རྒྱབ་སྐྱོར་བྱེད་ཡས་དེ་དཔེ་མ་སྲིད་གལ་ཆེན་པོ་རེད། ངས་གོང་དུ་ཞུས་པ་ནང་བཞིན་རེད། ང་ཚོས་གཞིས་ཆགས་ཚགས་ཚུད་པོ་ཡོད་ན་མི་མང་འདི་དཔེ་མ་སྲིད་ཤུགས་ཆེན་པོ་བྱེད་འདུག་ག་དེ་སྤྱི་མི་རྒྱ་སྐོར་ལ་ཞེ་པོ་ཞེ་པོ་བྱེད་ཡས་གང་ཡོད་མ་རེད་ད། དེ་ཡིན་དུས་ག་ནས་རྣམ་པ་ཚོ་ཚང་མས་ཀྱི་རྒྱབ་སྐྱོར་ཡག་པོ་གནང་རོགས་བྱེད་ཞུ་ཡ་ཡིན། སི་པི་ཀར་དེ་ཡག་པོ་བཟོས་མི་འདུག་ག་དེ་ལ་ངུ་གི་རོ་ཧུའི་དང་གི། བཀྲ་ཤིས་བདེ་ལེགས། གོ་གི་འདུག་མའིག་འདི་མེད་པ་བྱས་ན་གོ་ས་རེད་པས། གོ་ས་རེད། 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 ཨ་ནི་དེ་ང་ཚོ་བོད་ཕྱི་མི་ས་གཉིས་གཉིས་གཙོས་པའི་རྒྱལ་པོའི་ཨ་མ་ལྷན་རྒྱས་དང་ད་ག་ནང་བཞིན་དེ་ཕེབས་བསྡད་པའི་མི་མང་ལྷན་རྒྱས་ཚང་མ་ནས་ཨ་ནི་སྙིང་ཉེ་བའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་ད་ཡང་མཁྱེན་གྱི་རེད། ད་ཡང་གཞིས་ཆགས་གཅིག་གི་ནང་ལ་ཕྱི་མི་དང་རྒྱ་བོད་དེ་ཧ་ཅང་གལ་ཆེན་པོ་རེད། དེ་ད་བྱེད་དུས་ངས་ད་འགྲེལ་བཤད་མ་དགོས་པའི་ཐོག་ནས་དོན་དག་རྡོག་རྡོག་ཅིག་ལ་བཤད་དགོས་ན། ཕྱི་མི་རྒྱ་བོད་ཟེར་གྱི་དཔེ་མི་སྲིད་ཀྱི་ལས་ཀ་གལ་ཆེན་པོ་རེད་བ། གཞིས་ཆགས་གཅིག་ནང་ནས་ཡང་ཨ་ནི་མི་ཚགས་ཚུད་པོ་ག་ཚོད་ཡོང་མ་ཡོང་ཟེར་གྱི་ཕྱི་མི་རྒྱ་བོད། ད་འདི་ང་ཚོ་ཕྱི་མི་རྒྱ་བོད་རྙིང་པ་དེ་ཚོ་ལ་རེད། ཨ་ནི་གོང་ལ་ཡང་ཁ་བཏགས་ཡང་ཕུལ་གནང་གི་འདུག་ས་ད་ཡིན་དེ་ང་ཚོ་ཕྱི་མི་རྒྱ་བོད་གསར་པ་དེ་ལ་རེད། ཨ་ནི་ད་ད་ལྟ་དེ་རྒྱ་དཔོན་གསར་པ་ཚོ་ལ་ནི་ད་རེས་ད་སྤྱི་མི་གི་མཇལ་དར་ཕུལ་ཚར་སོང་བ། བསྐྱར་དུ་ཕུལ་མ་དགོས་བྱས། ཨ་ནི་ད་ག་ནང་བཞིན་ངས་འཚམས་འདྲི་ཞུ་བ་ལ་ཁྱེད་རྣམ་པ་ད་རེས་གོང་དུ་རེ་འདུན་ཞུ་བ་ནང་བཞིན་ཕྱག་ལས་ཡག་པོ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་དེ་གཞིས་ཆགས་དེ་མང་ཚོགས་མང་པོ་ཅིག་ཕེབས་ཤག་རེད། ད་ངས་མང་པོ་བཤད་མ་དགོས་བྱས། ད་ཕྱི་རྒྱལ་སྤྱི་ཡོངས་ཀྱི་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་བརྗོད་གཙོ་རྣམ་པ་སུ་ཕེབས་པ་ནས་ཅིག་ད་མང་པོ་ཅིག་བཤད་བསྡད་པ་རེད་བ། མི་མང་ལ་ཅིག་བྱེད་པ་ཡིན་ཆོག་གི་རེད་ཟེར། ད་ཚང་མ་རེད་ས་ཅིག་ལམ་སྟོན་ཟེར་གི་རེད། ད་ཅིག་ཚིག་གཅིག་ཅིག་ཞུ་ཡ་བྱུང་། ཨ་ནི་དེ་རིང་དེ་ཚང་མ་དེ་འཛོམས་བྱས་ནས་མཇལ་ཡ་ཆོག་པ་དེ་ལ་དེ་ཏ་རིག་གཅིག་ལ་གསུམ་པའི་གི་ཏ་རིག་31་གི་ཉིན་མོ་དེ་ལ་ནི་ང་རང་ཚོ་གི་ཕར་རྩིས་སྤྲད། ཨ་ནི་བརྒྱ་དཔོན་གསར་པ་དང་ཨ་ནི་རྙིང་པ་བར་ལ་ཡ་ཨ་ནི་ཆ་ཚང་གི་ཏ་རིག་གཅིག་ལ་ཡ་ག་འདྲའི་ཁོ་རང་ཚོ་གི་རྩིས་སྤྲད་ཐུབ་པ་དེ་ཡིན་གྱི་རེད་ཞུ་ཡ་ཡིན། དེ་ལ་ལྟོས་ནས་ཨ་ནི་སང་ཉིན་ང་རང་ཚོ་གི་ཉིན་རྒྱབ་ལ་ཡ་དེ་ང་རང་ཚོ་ད་ལྟ་ཨ་ནི་ཊི་བེཊ་ཕན་ཌི། Freedom of Movement རོ། ཁོ་རང་ཚོ་དེ་གཙོ་བོ་དེ་ཕེབས་ཐུབ་པ་ནས་རྣམ་པ་ཚོ་རོ་གཏམ་བཟང་ཅིག་ཁྱེར་ནས་ཡོང་དུས་ཀ་ནས་རྣམ་པ་ཚོ་གང་མང་མང་དེ་ཨེ་པི་རྒྱལ་པོ་ལགས་དེ་ཕེབས་དང་། བཀྲ་ཤིས་ལགས། ཨོ་བཀྲ་ཤིས། ཤེས་ལ་རེད། ཨེ་བི་ཨེས་རྒྱལ་པོ། ཨ་ནི་དེ་དང་མཉམ་དུ་ལ་ཡ། ད་ཏ་རིག་29་དེ་ལ་ཡ་ང་རང་ཚོ་གི་29་རེད་བ། ད་དགོངས་དག་ཏ་རིག་20་ལ་ཡ། ཨ་ནི་ང་རང་ཚོ་དགེ་འཕེལ་གླིང་གི་མ་ཎི་དབུ་འབྱེད་དེ་ལ་ཡ། ཨ་ནི་ད་གང་ཅི་ཕྱག་ལས་མང་པོ་ཡོད་རེད་འདི་སྐབས་ལ་ཡ། དེ་ཡིན་དུས་ཀ་ནས་ད་ལྟ་ང་རང་ཚོ་ད་སྐྱེ་དམན་དེ་འདྲ་ཡིན་པ་ན་ཆོག་གི་ཡང་འདི་བ་ལ་གཡས་གཡོན་འདི་བ་ལ་ཕེབས་བྱས། ཨ་ནི་ཡང་དེ་ཚེ་ཐུབ་པའི་དང་ཡང་དེ་ནས་ཚེ་གི་བ་ཕྱག་ལས་ཆུང་ཆུང་དེ་འདྲ་ཡིན་པ་ལ་དེ་ལ་ཡ་ཨ་ནི་ཕྱག་རོགས་གནང་རོགས་བྱེད་ཞུ་ཡ་ཡིན། ཨ་ནི་འདི་ནང་ལ་གལ་ཆེ་ཤོས་དེ་ད་གང་ཅི་སྐབས་དང་པོ་གི་ད་སྐབས་གཉིས་པའི་གི་སྤྱི་མི་དང་ཨ་ནི་སྐབས་གསུམ་པའི་གི་རྒྱལ་པོ། ཨ་ནི་སྐབས་དང་པོའི་གི་རྒྱལ་པོ་དང་སྐབས་དང་པོ་གི་སྤྱི་མི་དང་ཨ་ནི་སྐབས་གཉིས་པའི་གི་རྒྱལ་པོ་མཉམ་ཞུགས་ཀྱི་ཐོག་ནས་ཡ་ཨ་ནི་ང་རང་ཚོ་གི་ལས་རིམ་འདི་ང་ཚོ་བསྐྱང་གི་ཡིན། ཨ་ནི་ད་ལྟ་ཁ་སང་རྒྱ་ཆེ་མང་པོ་ཞུ་ཡ་མེད། ད་ཅི་ཁོང་ལ་ཞུ་ཅིག་ཞུ་དགོས་ ཆགས་སོང་ནས་ང་ཚོ་ཚང་མ་ད་དེ་དེ་རིང་བྱུང་ཡོད་པ་རེད། ཨ་ནི་ད་ལྟ་ང་ཚོ་ཚོ་ག་ཚོད་ཡིན་ནའི་ཚོ་ཐུགས་ཆེ་མ་ཡིན་པ་ང་ཚོ་ལས་ཀ་གང་བྱས་པ་ཡིན་ན་ནི་དགེ་འདུན་པའི་རང་གི་ཆེད་དུ་ཅིག་ཚང་མ་གི་འདུ་ཤེས་གནང་དགོས་པ་དང་། ལྷག་པར་དུ་ང་ཚོ་ད་ལྟའི་ག་རེ་ཞུ་དགོས་བསམ་ན་ང་ཚོ་དཀའ་ངལ་ཆེ་ཤོས་དེ་ཐོབ་ཐང་དང་ཐོབ་ཐང་རེད། དེ་ཆེ་ཤོས་དེ་ང་རང་གི་ད་ཁ་སང་སྤྱི་བཏང་གི་ ད་ཁྱེད་རྣམ་པ་ཚོ་མཐོང་ཡོད་ཀྱི་རེད། ད་རིང་སྤྱི་མི་གསར་པ་སུ་ཡིན་མིན། བརྒྱ་དཔོན་གསར་པ་སུ་ཡིན་མིན་ར། ཨ་ནི་ལག་པ་གཡོན་ཕྱོགས་ལ་བསྡད་རྒྱུ་དེ་ཨ་ནི་རྙིང་པ་རེད། སྤྱི་མི་དང་བརྒྱ་དཔོན་རྙིང་པ་རེད། གཡས་ཕྱོགས་ལ་བསྡད་རྒྱུ་དེ་ཨ་ནི་སྤྱི་མི་བརྒྱ་དཔོན་གཉིས་ཀ་གསར་པ་རེད། ཁྱེད་རྣམ་པ་ཚོ་མཁྱེན་ཡོད་ཀྱི་རེད། ཨ་ནི་ད་རིང་བརྙན་ཐུང་ད་ག་རང་འགྲོ་བཞིན། གལ་སྲིད་ཁྱེད་རྣམ་པ་ཚོ་སྤྲོ་བོ་བྱུང་ན་ཨ་ནི་བཀའ་བཏང་ཡིན་གཅིག་མིན་གཅིག་གནང་རོགས་གནང་། ད་ག་རང་འགྲོ་བཞིན། ལགས་སོ། ཀུན་བཟང་།